བརྙན་འཕྲིན་ལ་གཟིགས་མཁན་རྣམ་པ་ཁྱེད་ཚོ་བདེ་མོ་ཡིན་ན། དྲ་རྒྱའི་བརྒྱུད་ལམ་འདི་འཕེལ་རྒྱས་བྱུང་བ་ནས་བཟུང་སྟེ་བོད་ཀྱི་བུད་མེད་ཀྱི་ཁྲོད་དུ་རང་གི་བསམ་ཚུལ་དང་སྤྱི་ཚོགས་ནང་གི་གནད་དོན་ཐེར་འདོན་དང་གླེང་སློང་བྱེད་མཁན་སོགས་བུད་མེད་ཉུང་ཤོས་ལས་མེད། དེའི་ཁྲོད་དུ་ཚང་མས་རྒྱུས་མངའ་ཡོད་པ་གཅིག་ནི་འཇམ་དབྱངས་སྐྱིད་ལགས་རེད། བར་སྐབས་གཅིག་ནས་འཇམ་དབྱངས་སྐྱིད་ལགས་ཡིན་ན་ཡང་རྒྱ་ནག་གཞུང་གིས་བཀག་ཉར་བྱས་པ་དང་དྲག་གནོན་བྱས་པ་ལ་སོགས་པས་དྲ་རྒྱའི་བརྒྱུད་ལམ་དུ་ཐོན་རྒྱུ་མེད་པར་གྱུར་ཡང་། ད་ལྟ་བསྐྱར་དུ་འཇམ་དབྱངས་སྐྱིད་ལགས་ཀྱིས་བོད་ནང་གི་སེང་རྡོར་དྲ་བ་རུ་སེམས་ཀྱི་རྡོག་ཁྲེས་ཅེས་པའི་ཟིན་བྲིས་གཅིག་གཉེར་གྱི་འདུག་འཇམ་དབྱངས་སྐྱིད་ཀྱི་ཟིན་བྲིས་དེའི་ཁྲོད་དུ། རང་གི་ཁེ་དབང་རང་གིས་སྲུང་སྐྱོབ་བྱ་དགོས་ཅེས་རང་གི་ཁོར་ཡུག་གི་འདྲ་མཉམ་དང་དྲང་བདེན་མ་ཡིན་པའི་བྱ་སྤྱོད་ཐེར་འདོན་བྱས་འདུག་ལ། ཡང་སེམས་ཀྱི་དམིགས་པ་ཅེས་ད་ལྟ་རྒྱ་ནག་གི་བཙོན་ཁང་ནང་དུ་ཁྲིམས་ཐག་བཅད་ཡོད་པའི་གྲོགས་མོ་ནོར་འཛིན་དབང་མོ་ལ་བྲིས་པའི་འཕྲིན་ཡིག་གོ། ཡང་འཛམ་གླིང་ཧང་སང་བར་བཏང་བའི་ཨ་རབ་ཀྱི་བུད་མེད་ཅིག་ཅེས་ཨ་རབ་ཁ་ཆེའི་ཡུལ་དུ་བྱུང་བའི་མི་མང་གྱེན་ལངས་ཀྱི་ལས་འགུལ་གྱི་ཁྲོད་དུ་ཁ་ཆེའི་བུད་མེད་ཚོའི་བསམ་བློའི་གོ་རྟོགས་ངོ་སྤྲོད། ཡང་གྲོང་ཁྱེར་གྱི་ཨ་མ་གཅིག་གི་སེམས་བྱུང་ལ་སོགས་པའི་རྩོམ་ཡིག་རིན་ཐང་ཅན་གང་མང་མང་ཅིག་སྤེལ་འདུག་ད་དེ་རིང་ཁ་སང་དྲ་རྒྱ་དང་ཁ་པར་སོགས་ཀྱི་བརྒྱུད་ལམ་གལ་ཆེན་པོ་གྱུར་ཡོད་པའི་དུས་རབས་འདིའི་ཁྲོད་དུ་མི་ཚང་མ་གི་དོ་སྣང་ཆེ་ཤོས་བྱེད་ས་གཅིག་ནི་ལག་འཁྱེར་ཁ་པར་གྱི་ནང་དུ་ཡར་འཇུག་བྱ་ཐུབ་པའི་མཉེན་ཆས་སམ་ཡང་ན་ཨེབ་སི་ཟེར་བ་འདི་རེད། དེ་བཞིན་བོད་དང་འབྲེལ་བ་ཡོད་པའི་ཨེབ་སི་གསར་བ་མི་ཉུང་བ་ཅིག་གསར་གཏོད་བྱེད་ཀྱིན་ཡོད་པ་ལྟར། ད་ལྟ་བསྐྱར་དུ་བོད་ཀྱི་གསར་འགྱུར་དང་གླུ་གཞས་ཀྱི་ཨེབ་སི་ཅིག་ཐོན་འདུག་ཡིན་ན་ཡང་ཐེངས་འདིའི་ཨེབ་སི་དེ་ཨའི་ཕོན་ནམ་ཡང་ན་ཀུ་ཤུ་རྟགས་ཅན་གྱི་ལག་འཁྱེར་ཁ་པར་གྱི་ནང་དུ་མ་ཡིན་པར། ཨན་ཌྲོ་ཡིཌ་གི་ནང་དུ་ཕབ་ལེན་བྱ་ཐུབ་ཀྱི་ཡོད་པའི་ཨེབ་སི་ཅིག་རེད་འདུག་ནམ་རྒྱུན་ཨན་ཌྲོ་ཡིཌ་ཁ་པར་གྱི་ནང་ནས་མཉེན་ཆས་ཕབ་ལེན་བྱེད་ས་གི་ཁྲོད་དུ་དབྱིན་ཡིག་གི་ནང་Tibetan News and Music ཅེས་བྲིས་ཏེ། མཉེན་ཆས་དེ་ཕབ་ལེན་བྱས་པ་ཡིན་ན། རྗེས་མ་ནས་སོ་སོའི་ཁ་པར་བརྒྱུད་དེ་ཐད་ཀར་འདི་ག་VOA ཨ་རིའི་རླུང་འཕྲིན་ཁང་གི་ཀུན་གླེང་བརྙན་འཕྲིན་གྱི་ལེ་ཚན་སོགས་ལ་ཉན་ཐུབ་པ་སྟེ། དཔེར་ན། VOA ཨ་རིའི་རླུང་འཕྲིན་ཁང་གི་ཀུན་གླེང་བརྙན་འཕྲིན་ལས་རིམ་གྱི་འདས་པའི་གཟའ་འཁོར་གྱི་གསར་འགྱུར་ཕྱོགས་བསྡུས་གཉིས་པ་དེའི་ནང་གཟའ་འཁོར་གཉིས་ལྷག་གོང་། ཡང་བོད་དང་འབྲེལ་བའི་བརྙན་འཕྲིན་གསར་འགྱུར་ཁག་དང་རྒྱལ་བ་རིན་པོ་ཆེའི་མཛད་འཕྲིན་བརྒྱུད་ལམ་ལ་སོགས་པ་ཡང་གཟིགས་ཐུབ་ཀྱིན་ཡོད། ད་ཡང་དྲ་ལམ་འདི་གཞས་ཉན་ས་དང་བརྙན་པར་ལ་ལྟ་རྒྱུ་སོགས་བེད་སྤྱོད་གཏོང་རྒྱུ་ཁོ་ན་མ་ཡིན་པར། དྲ་རྒྱའི་བརྒྱུད་ལམ་ནི་གཞས་ཀྱི་འོད་སྡེར་སོགས་ད་ཚོང་འགྲེམས་བྱེད་ས་གི་ཚོང་ར་རྒྱ་ཆེན་པོ་ཅིག་ཀྱང་ཡིན་པ་རེད། ཡང་ཉེ་ཆར་ངས་བོད་མི་གཞས་གཏོང་མཁན་བཀྲས་ཆུང་ལགས་ཀྱི་དྲ་ཚིགས་བརྒྱུད་དེ་ཁོང་གིས་ཆེད་དུ་བོད་ཀྱི་བྱིས་པ་ཆུང་ཆུང་ཚོའི་ཆེད་དུ་སེམས་གཞས་ཅེས་པའི་གཞས་ཀྱི་འོད་སྡེར་ཅིག་བཟོ་སྐྲུན་གྱིས་ཚོང་འགྲེམས་བྱེད་ཀྱི་པ་མཐོང་བྱུང་ལ། སེམས་གཞས་ཟེར་བའི་བྱིས་པ་ཆུང་ཆུང་ཚོའི་ཆེད་དུ་བཏང་བའི་གཞས་ལབ་དུས་སྐབས་སུ་ད་ལམ་སང་བཀྲས་ཆུང་ལགས་ལ་སྐད་བརྒྱུད་དེ་གླེང་མོལ་བྱས་པ་ཡིན། ཁོང་གིས་སེམས་གཞས་ཅེས་པའི་འོད་སྡེར་དེའི་སྐོར་ལ་འདི་འདྲ་ཅིག་གསུང་གི་འདུག་རེད་ཤག་སྔོན་མ་ང་ཚོ་རྒྱ་གར་ལ་ཆུང་ཆུང་སྒང་འཚར་ལོངས་བྱེད་དུས་ཙམ་པ་ལ། ཨ་ནི་ཅིག་བོད་སྐད་དང་བོད་ཡིག་བསླབ་སྟངས་མང་པོ་ཅིག་བླ་མ་སྐྱེས་ཆེན་དམ་པ་འདི་ཚོའི་གི་སྐུའི་ཡོན་ཏན་གྱི་ཚད་གཞིའི་ཐོག་ནས་ཅིག་མར་ཕྲུ་གུ་བསླབ་ཡོང་དུས་ཙམ་པ། ཨ་ནི་ཕྲུ་གུ་ཀླད་པའི་ནང་མ་ཕྱིན་བྱས། ང་ཚོ་རྒྱ་གར་ནང་བོད་ཡིག་སྐྱོ་པོ་ཡོང་ཡ་ཅིག་རྒྱུ་མཚན་དེ་འདྲ་རེད་བསམ་གྱི་འདུག་རེད་བ། བྱས་ཙང་ང་ཚོ་ཕྱི་ནང་གཉིས་ཀ་ནང་ལ་ཡ་ད་ཕྲུ་གུ་ཆུང་ཆུང་ལ་ཡ་ཨ་ནི་ཕྲུ་གུ་དང་བྱིས་པ་ལ་ཡ་ད་ཅིག་རན་པའི་གི་གཞས་དང་། ང་ཚོ་ཅིག་དཔེ་དེབ་དང་ཅིག་དུ་བ་སྒྲུང་ལ་སོགས་པ་དེ་ཚོ་ད་དགོས་ཡ་ཞེ་པོ་ཅིག་གལ་ཆེན་པོ་རེད་ཤག་གང་ཡིན་ཟེར་ན། དེང་སང་དུས་ཚོད་ལ་ཡ་ཨ་ནི་ང་ཚོའི་ད་བོད་པའི་མི་རིགས་ཚང་མ་ཁ་གྲམ་ནས་ཨ་ནི་རྒྱལ་སྤྱི་ཚང་མ་ནང་ཁ་གྲམ་བསྡད་ཀྱི་ཡོད་རེད། མི་ཚོགས་ཆེན་པོ་ཅིག་གི་འོག་ལ་ཡ་བསྡད་དུས་ཙམ་པ་ལ་ཕྲུ་གུ་ཚང་མ་རང་ཤུགས་ཀྱིས་ཨ་ནི་ཕྱི་ལོགས་ཀྱི་ཨ་ནི་ཤུགས་རྐྱེན་ལ་ཡ་ཕར་ཚུར་བློ་ཉེ་པོ་ཆགས་ཡ་གི་རང་ཤུགས་ཡོད་དུས་ཙམ་པ། ང་ཚོའི་ངོས་ནས་ད་ཕྲུ་གུའི་སེམས་ཁམས་དང་མཐུན་པའི་ད་དེབ་དང་ཅིག་སྒྲུང་དང་སོགས་པ་དང་ལྟད་མོ་དང་གཞས་དང་དེ་འདྲའི་ཐོག་ལ་ཐབས་ཤེས་ཡིན་གཅིག་མིན་གཅིག་གནང་རོགས་གནང་། ཨ་ནི་ང་རའི་གིས་ད་ཅིག་སོ་སོ་ཕྲུ་གུ་ཡོད་པའི་ཆ་ནས་ད་རིང་སེམས་གཞས་ཀྱི་སི་ཌི་ཅིག་དེ་འདྲ་བཟོས་ཡོད། ཡང་བཀྲས་ཆུང་ལགས་ཀྱིས་བོད་ཀྱི་བྱིས་པ་ཆུང་ཆུང་ཚོའི་ཆེད་དུ་བཟོས་པའི་འོད་སྡེར་དེ་དྲ་རྒྱའི་སྒང་ནས་ཚོང་འགྲེམས་བྱ་རྒྱུ་དང་། ཡང་ན་དྲ་རྒྱའི་སྒང་དུ་ཡར་འཇུག་བྱ་རྒྱུ་ཁོ་ན་མ་ཡིན་པར། བོད་མིའི་ད་ལྟའི་དངོས་ཡོད་ཀྱི་གནས་སྟངས་ཀྱི་ཁྲོད་དུ་ད་དུང་ཡང་དྲ་རྒྱའི་མཐུན་རྐྱེན་དང་གོམས་གཤིས་མེད་པ་སོགས་ཀྱིས་མུ་མཐུད་ནས་འོད་སྡེར་བཟོ་དགོས་པ་གལ་ཆེན་དང་། ཡང་ཁོང་གིས་ནམ་ཡང་དྲན་པ་བརྗེད་མི་ཉན་པ་ཞིག་ཡིན་པར་གསུང་གི་འདུག་བོད་པའི་གི་ང་ཚོ་རོལ་དབྱངས་དང་གཞས་ཙམ་མ་རེད། སྤྱིར་བཏང་ད་དེང་སང་འཛམ་བུ་གླིང་གི་གླུ་གཞས་བཏང་མཁན་དང་ད་བཟོ་མཁན་མང་པོ་ཅིག་ད་དེང་སང་དྲ་རྒྱའི་སྒང་ནས་ཤུགས་ཆེན་པོ་ད་ཁྱབ་བསྒྲགས་བྱེད་ཡ་ཡིན་ནའི་རེད། ཨ་ནི་ཚོང་འབྲེལ་བྱེད་ཡ་དང་ཁྲོམ་ར་བཟོ་ཡ་དང་དེ་འདྲ་བྱེད་ཀྱི་ཡོད་རེད། ཨ་ནི་ཁྲོམ་ར་ཆེན་པོ་ཆགས་ཀྱི་ཡོད་རེད། བྱས་ཙང་ང་ཚོ་ད་ལྟ་བཙན་བྱོལ་ནང་དང་ཨ་ནི་བོད་ནང་ཚང་མ་ནང་ད་དྲ་རྒྱ་དེ་དེ་ག་ཙམ་གྱི་ཤུགས་ཁྱབ་ཆེན་པོ་ཡོད་མ་རེད། བྱས་ཙང་འདི་ཕྱི་རྒྱལ་ནང་བཞིན་གྱི་གནང་ཐུབ་མ་རེད། ཡིན་ནའི་ཨ་ད་སི་ཌི་བཟོས་པ་ནང་བཞིན་མུ་མཐུད་ནས་ག་སོ་ར་ཅིག་སི་ཌི་རང་བཟོས་བྱས་ཐབས་ཤེས་གནང་དགོས་རེད། བཀྲས་ཆུང་ལགས་ནི་ཆུང་དུས་ནས་བཞུགས་སྒར་རྡ་རམ་ས་ལར་ཡོད་པའི་བོད་ཀྱི་ཟློས་གར་ཚོགས་པ་གི་འཁྲབ་སྟོན་པ་ཅིག་ཡིན་པ་དང་། རྗེས་སུ་ཨ་མེ་རི་ཀར་ཡོང་ནས་འཚོ་བ་སྐྱེལ་ཡོད་པའི་ཆེད་ལས་གཞས་གཏོང་མཁན་ཅིག་ཡིན། ད་གོང་ནས་ང་ཚོས་བྱིས་པ་ཆུང་ཆུང་ཚོའི་སེམས་ཁམས་ཀྱི་སྐོར་ལ་སྐད་ཆ་བཤད་ཡོང་དུས་སྐབས་སུ། བྱིས་པ་ཆུང་ཆུང་ཚོའི་སློབ་སྦྱོང་གལ་ཆེན་པོ་ཆགས་ཀྱིན་ཡོད་པ་རེད་ལ། མཚམས་འདི་ནས་ང་ཚོས་སྐད་གྲགས་སྒྲ་དབྱངས་ཀྱིས་བོད་ཀྱི་བྱིས་པ་ཆུང་ཆུང་ཚོའི་སློབ་སྦྱོང་གི་སྐོར་ལ་གཞས་ཅིག་བཏང་ཡོད་པ་དེ་ལ་མཉམ་དུ་ལྟ། དཔེ་ཆ་རིག་གནས་སྤེལ་བ་དཔེ་ཡི་དེ་ལ་དཔེ་ཡི་རིག་གནས་འཕེལ་རྒྱས་དགོས་ན། སོང་བྲེལ་སོང་། ངེད་ལ་ཡོད་ལེ་སོང་ལེ་སོང་། ངེད་སེམས་ནས་བྲེལ་སོང་བྲེལ་སོང་། ངེད་ལ་ཡོད་ལེ་སོང་ལེ་སོང་། གོང་གི་གཞས་དེའི་མིང་ལ་ཕ་སྐད་ཅེས་ཞུ་གི་འདུག་ལ། གཞས་ཚིག་བརྩམས་མཁན་དང་གཞས་གཏོང་མཁན་ནི་ཀ་བྲག་ཀྲང་ཡང་ལགས་མོ་རང་ཉིད་རེད། ཡང་རྣམ་པ་ཚོས་ཀ་བྲག་ཀྲང་ཡང་གིས་གཞས་ཚིག་བརྩམས་ཏེ་གཞས་བཏང་ཡོད་པའི་གཞས་སྙན་མོ་མང་པོ་ཅིག་ཡུ་ཊུབ་དྲ་བརྙན་དང་ཐུའུ་ཏུའུ་ཝང་བརྒྱུད་དེ་ལྟ་ཐུབ་ཀྱི་ཡོད། ཐེངས་འདིའི་དྲ་སྣང་གི་བོད་ཀྱི་ལེ་ཚན་འདི་ནས་གཏོང་མཚམས་འཇོག་རྒྱུ་ཡིན། ལེ་ཚན་འདིའི་ནང་དུ་བོད་མི་ཚོས་དྲ་རྒྱའི་ནང་བོད་དང་འབྲེལ་བའི་གནས་ཚུལ་མཁོ་སྤྲོད་དང་ཡང་བསམ་ཚུལ་བརྗེ་ལེན་གྱིས་བོད་མིའི་སྐྱིད་སྡུག་མཉམ་མྱོང་བྱ་ཐུབ་ཀྱི་ཡོད། ང་ལེ་ཚན་གཙོ་སྐྱོང་པ་ཚེ་རིང་སྐྱིད་ཡིན། ཐེངས་རྗེས་མའི་ལེ་ཚན་ནང་ང་ཚོ་བསྐྱར་དུ་མཇལ་ཡོང་།